ལས་12ཀྱི་སྒྲུང་ཁག་གཉིས་འདུག་བ། དེ་ལྷན་རྒྱས་ལ་མཉམ་སྤྱོད་ཞུས་རེད་བ། འོ་ལགས་སོ། དེ་ནས་ད་ལྟ་གཅིག་དང་པོ་དེ་ག་རེ་ཟེར་ན་མལ་གྲོ་གུང་དཀར་གྱི་བརྒྱུད་ནས་དྭགས་ལ་རྒྱུག་བསྡད་མཁན་ཞིག་འདུག་བ། དེའི་སྒྲུང་ཞུས་པ་ང་རང་ཚོ་དེ་ལྷན་རྒྱས་ལ་མཉམ་སྤྱོད་ཞུས། དེའི་དྭགས་ལ་རྒྱུག་མཁན་གྱི་མོ་ཊ་དེ་མོ་ཊ་ད་ཡང་དེ་འདྲ་ཞིག་ཡིན་པ་འདྲ། ཞའོ་ཁྲའི་ཆུང་ཆུང་འདྲ་བ་ཅིག་ཡིན་པ་འདྲ། དེ་ཡིན་དུས་ཙང་ད་ལྷ་ས་ནས་བྱས་བྱས་ཨ་ནི་ཁ་ས་ཁུག་ལ་ཤན་ཁ་ཁ་ས་ཁུག་ལ་ཡ་ད་མོ་རང་གི་ཅིག་ད་དྭགས་ལ་འདྲ་བ་ཞིག་ཅིག་འགྲོ་གི་ཡོད་པ་འདྲ། ཐེངས་མ་གཅིག་དགོང་དག་ཆུ་ཚོད་5པ་ཞིག་གི་གཡས་གཡོན་དེ་འདྲ་ཅིག་ལ་ཡ་ཨ་ནི་མལ་གྲོ་གུང་དཀར་ལ་ཆུ་ཚོད་5པ་ཞིག་ཆུ་ཚོད་6པ་ཞིག་གི་གཡས་གཡོན་དེ་འདྲ་ལ་ཡ་མལ་གྲོ་གུང་དཀར་ལ་ཡ་ཨ་ཅག་གཉིས་ཤིག་རག་སོང་། སྤུ་དེ་ཅིག་ག་རེ་ཟེར་ན་མལ་གྲོ་གུང་དཀར་ས་ཆ་སྐྱེས་ས་དེ་ལབ་དགོས་མེད་ད་ཁྱེད་རང་ཚོ། དེ་ནས་ཡ་ཅིག་སུ་མལ་གྲོ་གུང་དཀར་གི་ད་ཤན་རང་ལ་མིན་པ་བྱས་ས་ཆ་གཞན་དག་དེ་འདྲ་ལ་སྐྱེལ་ཡ་ཡི་སྐྱེལ་ཡ་འདྲ་བ་ཞིག་ཡིན་པ་འདྲ། དེ་ནས་ཨ་ཅག་གཅིག་རྒྱབ་ལོགས་དེ་བསྡད་སོང་ས། གཅིག་མདུན་དེ་བསྡད་སོང་ས། མདུན་དེ་བསྡད་མཁན་དེ་ད་སྐད་ཆ་སྙན་པོ་རེད་ས། ཅིག་སྐད་ཆ་མང་པོ་རེད་འདུག་ས། རྒྱབ་ལོགས་བསྡད་མཁན་དེ་སྐད་ཆ་ཚིག་གཅིག་བཤད་གི་མི་འདུག་ས། དེ་འདྲའི་འདྲ་བོ་ཞིག་ལབ་གི་འདུག་ད་ཡང་སྙིང་ཨ་ཅག་དེ་ཡང་སྙིང་ག་རེ་ཡིན་མིན་འདྲ་བོ་ཞིག་དེ་འགྲེལ་བཤད་རྒྱབ་ཐུབ་ཡ་འདྲ་བོ་ཞིག་རྩ་བ་ཉིད་ནས་མེད་བསྡད་པ་འདྲ་བོ་ཞིག་ཡིན་པ་འདྲ། ཁོ་གཉིས་གཉིས་ད་དྭགས་ལ་བྱས་བྱས་ཡར་སྐྱེལ་གར་དུས་ཙམ་ལ་ཡ་སྐབས་དུས་ཙམ་ད་ཡི་གེ་མལ་གྲོ་གུང་དཀར་སླེབས་དུས་ཙམ་ལ་ཡ་ཨ་ནི་སྤྱིར་བཏང་གི་ས་རུབ་པའི་བཟོ་བྱས་སོང་། དེ་དུས་ཙམ་སྟོན་ཁའི་དུས་ཚོད་ཅིག་ལ་ཡིན་པ་འདྲ། ད་ཅིག་ག་རེ་ཟེར་ན་བཙས་མ་བརྔས་ཚར་ནས་བྲན་ཁ་བཏང་ཡ་དུས་ཚོད་ཞིག་མེད་པས། འོ་དེ་འདྲས་ཅིག་ལ་སླེབས་ཀྱི་ཡོད་པ་འདྲ། ཨ་ནི་ཁོ་གཉིས་དེ་ནས་ལྷ་ས་ནས་ཡར་སྐྱེལ་དུས་ཙམ་ཕྱི་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་པ། དེ་ནས་མལ་གྲོ་གུང་དཀར་སླེབས་དུས་ཙམ་ལ་ཡ་ཨ་ནི་ཡི་གེ་སླེབས་དུས་ཙམ་ལ་ཡ་དེ་ནས་ག་རེ་ཟེར་ན་ཕྱི་པོ་འདྲ་བོ་ཞིག་ཆགས་སོང་། དེ་སྐྱེལ་གར་ཕྱིན་པ་ཡིན། སྐྱེལ་གར་དུས་ཙམ་ལ་ཡ་ཨ་ནི་ཡི་གེ་ཁོ་རང་གཉིས་ད་ཅིག་གྲོང་ཚོ་ཤོར་བ། དེ་སླེབས་དུས་ཙམ་ལ་ཡ་ཨ་ནི་ས་རུབ་པའི་བཟོ་བྱས་སོང་། ས་རུབ་པའི་བཟོ་བྱས་ནས་སྐབས་དེ་དུས་ཙམ་ད་ཡར་རི་ལམ་ཁ་ལ་ཡ་ད་ལྟ་ཅིག་ཧྥུ་ཅཱ་ཁང་བསྡད་མཁན་ཨ་ཅག་ཞིག་འདུག་ག་དེ་ཡིས་སྐད་ཆ་འདྲ་པོ་ཅིག་ཞེ་པོ་ཅིག་བཤད་པའི་མི་ཤོག་གི་རྒྱབ་ལོགས་བསྡད་མཁན་དེ་སྐད་ཆ་ཚིག་གཅིག་བཤད་གི་མི་འདུག་ཟེར་མདོག་མོ་རང་གིས་ད་ཧུར་ཞིག་ན་ལ་ཡ་ལྟ་གི་ལྟ་གི་འདྲ་པོ་འགྲོ་དུས་ཙམ་རྦད་དེ་གུག་གུག་བྱས་བྱས་ལ་ཡ་ཨེ་འདྲས་བསྡད་གི་འདུག་ས། དེ་ཡིན་དུས་ཙམ་ལ་ཡ་ཨ་ནི་ཡ་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཅིག་མོ་རང་ཆེ་དོགས་པ་འདྲ་པོ་ད་དེ་འདྲའི་ཁ་སྐད་ཅིག་བྱུང་མི་འདུག་དེ་ནས་ཨ་ནི་ཁ་ཐུག་ལ་ཡ་ཨ་འདྲས་ད་ཅིག་སྐྱེལ་གར་ཕྱིན་ཙང་ནས་ཡི་གེ་ས་ཆ་དེ་སླེབས་དུས་ཙམ་ལ་ཡ་ཨ་ནི་ཁོ་གཉིས་གཉིས་བབས་ཀྱི་རེད་པ། བབས་དུས་ཙམ་ལ་ཡ་ཨ་ནི་ཨ་ཅག་དེ་གཉིས་ཀྱིས་གླ་ཆ་འདྲ་པོ་ཞིག་སྤྲད་ཚར་ནས་ཨ་ནི་མོ་རང་མོ་ཊ་མར་ཁ་སྒྱུར་གྱི་རེད་པ། མར་ཁ་འདྲ་པོ་ཞིག་སྒྱུར་རྗེས་ལ་ཡ་ལྷ་ས་ངོས་ལ་མར་ལོག་ཡོང་། མོ་རང་ཅིག་སྤྱིར་བཏང་གི་སྟག་རྩེ་ཤན་བརྒྱུད་ཐུབ་པ་ཞིག་ནས་ཡིན་པ་འདྲ་ན། ཨ་ནི་དེ་ནས་མར་ཁ་འདྲ་པོ་ཞིག་སྒྱུར་རྗེས་ལ་ཡ་མར་ལོག་འགྲོ་འདྲ་པོ་བྱེད་དུས་ཙམ་ལ་ཡ་ཨ་ཅག་རྒྱབ་ལོགས་བསྡད་མཁན་དེ་མར་རྒྱུག་ཡོང་གི་ས། ད་ངས་ཅ་ལག་རེ་ཞིག་ལས་མི་འགྲོ་བསམ་བྱས་ལ་ཡ་མོ་རང་གིས་སྒུག་ཟེར་བ། སྒུག་དུས་ཙམ་ལ་ཡ་ཨ་ནི་སྒེའུ་ཁུང་ནང་ནས་ཚུར་སྐད་འདྲ་པོ་ཞིག་བརྒྱངས་བྱས་ལ་ཡ་མར་འགྲོ་དུས་ཙམ་ལ་ཡ་གཟབ་གཟབ་བྱེད་ལ་ག་ལེ་ག་ལེ་རྒྱུག་ལ་ཟེར། རྒྱབ་ལོགས་ལ་མར་མིག་མ་ལྟ་ཨ་ཞེས་བྱས་ལབ་པས་ཟེར་བ། ད་ཨ་ཅག་དེ་ཡར་འགྲོ་དུས་ཨ་ཅག་མོ་རང་གིས་ཅིག་མཐོང་བས་མིན་འགྲོ་བསམ་ས་འདྲ་པོ་ཅིག་བྱུང་ཟེར་བ། སེམས་ནང་དོགས་པ་འདྲ་པོ་ཅིག་ཁྱེད་ཡང་ཚ་ད་གིན་ནས་སྐད་ཆ་ཅིག་མ་བཤད་པ་ད་ལྟ་མར་ལོག་དུས་ཨ་ཅག་དེ་དོགས་པ་ལངས་མཁན་སྐད་ཆ་བཟོ་བྱས་ཞེད་ཞེད་མཁན་བཟོ་བྱས་ས། དེ་ནས་ཅིག་ད་ཞེད་བསྡད་མཁན་འདྲ་པོ་ཅིག་ཆགས་ཟེར་བ། དེ་ནས་ཨ་ནི་མོ་རང་མར་ལོག་ཡོང་པ་ཡིན། དེ་ནས་མར་ལོག་དུས་ཙང་ད་ཨ་ཅག་དེ་བཤད་མགྱོགས་ཀྱི་སྐད་ཆ་འདྲ་པོ་དེ་མར་སླེབས་དུས་ཙང་ཅིག་རྣ་བ་མེད་མགྱོགས་འདྲ་པོ་ཅིག་བརྗེད་པའི་བཟོ་ཆགས་བཞག་ས། ཨ་ནི་ཅིག་ད་ཕྱི་པོ་འདྲ་པོ་ཅིག་ཨོ་ཆགས་བཞག་ས། སྤྱིར་བཏང་གི་ཕྱི་པོ་ཞེ་པོ་འདྲ་པོ་ཆགས་ཚར་བཞག་ས་རེད་པ། སྤྱིར་བཏང་ཆུ་ཚོད་9པ་ཙམ་ཞིག་འདི་འདྲ་ཅིག་གཡས་གཡོན་འདྲ་པོ་ཟིན་གྱི་ཡོད་པ་འདྲ། ཨ་ནི་ནམ་མར་ལོག་དུས་ཙང་ལ་ཡ་དེ་ནས་དེ་འདྲ་ཅིག་ལ་ཡ་ད། མོ་ཊའི་ཅིག་བཏང་རྗེས་ལམ་ཁ་ཟུར་ལ་མར་ལོག་འོང་དུས་ཙམ་ལ་ཡ་ད་དེའི་སྔོན་ལ་ཡ་ཕལ་ཆེར་ཚོད་དཔག་འདྲ་པོ་བྱས་ན་ནི། དེའི་བརྒྱུད་དེ་མིན་འགྲོ་བསམ་གི། སྔོན་མ་ཀོང་ཀོ་འགྲོ་བསྡད་དུས་ཙང་སི་ཇི་དང་དེ་འདྲས་ཅིག་མང་པོ་ཅིག་མོ་ཊ་མང་པོ་ཅིག་ཆུ་ལ་མཆོངས་ཟིན་མེད་པས། དེའི་གཡས་གཡོན་དུ་ཕལ་ཆེར་ལ་རབ་མིན་འགྲོ་བསམ་གི། ཚོད་དཔག་འདྲ་པོ་བྱས་ན་ནི། ཨ་ནི་མོ་རང་དེ་ནས་མར་ཡོང་དུས་ཙམ་ལ་ཡ། ལམ་ཁ་ཟུར་ནས་ཐོལ་རྒྱག་ག་རྒྱག་ཅིག་ལ་ཡ་ཨ་ནི་ནག་པོ་ཅིག་ཡུལ་དེ་ཁ་ལ་ཕྱིན་སོང་། ནག་པོ་ཅིག་ཡུལ་དེ་ཁ་ཕྱིན་སོང་། དེ་ནས་ཨ་ནི་མོ་ཊ་ཅིག་ད་མོ་རང་ཅིག་ད་ཧོབ་དེ་ཁ་ལ་ཡ། ཞེད་མཁན་འདྲ་པོ་བྱས་ཟེར་བ། ཅིག་འདྲོག་མཁན་བཟོ་ཟེར་བ། ཧོབ་དེ་ཁ་ལ་ཡ་ནག་པོ་ཅིག་ཕྱིན་དུས་ཙམ་ལ་ཞེད་ཀྱི་རེད་པ། སུ་ཡིན་ན་ལས། མོ་རང་གཅིག་པོ་རེད་པ། ད་ཨ་ཅག་དེ་སྐད་ཆ་འདི་འདྲ་བཤད་རེད་པ། དེ་མོ་རང་སེམས་ནང་དོགས་པ་འདྲ་པོ་ཅིག་ཞེ་པོ་ཟ་བསྡད་པ་འདྲ། དེ་འདྲས་བྱས་བྱས་ལ་ཡ་མར་ཡོང་བསྡད་དུས་ཙམ་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་མི་གས། ག་རེ་ཟེར་ན། ཨ་ནི་ཅིག་ནག་པོ་དེ་མར་ཡོལ་ཚར་ཅིག་ལ་ཡ་རྒྱབ་ལོགས་དེ་ནས་ཡ་ཨ་ནི་འཁར་རྒྱུག་དེ་འདྲ་ཞིག་བརྒྱངས་ཡོང་གི་འདུག་ཨ་ནི་འཁར་རྒྱུག་ད་ལྟ་ང་རང་ཚོ་རྒན་གོག་གི་ཅིག་ཐུབ་པ་གྲོང་གསེབ་ཐུབ་པ་ཅིག་ད་རྒན་གོག་གི་འཁར་རྒྱུག་ཞིག་མེད་པས། སྨྱུག་མའི་འཁར་རྒྱུག་འདྲ་པོ་དེ་འདྲ་དང་རྒྱགས་པ་འཁར་རྒྱུག་དེ་འདྲ་ཡོད་རེད་པ། དེ་འདྲའི་འདྲ་པོ་ཅིག་ཡར་བརྐྱངས་ཡོང་གི་ས་མདུན་དུ་བ་ཞིག་དེ། མར་ཅིག་བལྟས་པ་ཟེར་རྒྱབ་ལོགས་དེ་རྨོ་ལགས་ཤིག་འདུག་ཟེར་བ། མོ་ཊའི་རྒྱབ་ལོགས་དེ། ད་ལྟ་ཆ་བྱས་མ་སོང་བསམ་བྱས་ལ་ཡ་ཨ་རྦད་དེ་གཟུགས་པོ་ཆ་ཚང་སྦིར་བས་བཟོ་བྱས་ས་ད་ཅིག་གང་ལྟར་ཚབ་ཤུལ་འདྲ་པོ་ཅིག་ཞེ་པོ་བརྒྱབ་ས་གཟུགས་པོ་ཡ། དེ་འདྲས་ཅིག་ལ་ཡ་ད་མོ་ཊའི་སྣུམ་ཡོད་ཚད་སྐོར་བརྒྱབ་བྱས་བཏང་བས་སུ་མོ་ཊ་འགྲོ་ཡ་ཅི་ཡང་མི་འདུག་ས། ད་སོ་སོའི་ཞེད་སྣང་བྱས་ཙང་ཡིན་གྱི་རེད་པ། ཕལ་ཆེར་མོ་ཊ་ད་འགྲོ་ཡག་འགྲོ་གི་ཡོད་ཀྱི་རེད་པ། ད་ཞེད་སྣང་བྱས་ཙང་ཡིན་གྱི་རེད་པ། དེ་ནས་ཅིག་ད་ཨ་རི་ལྟེམ་ཡག་ར་བ་རྩ་བ་ཉིད་ནས་མི་འདུག་ས། རྦད་དེ་རྒྱབ་ལོགས་ནས་ཅིག་ད་གང་ལྟར་ཅིག་ཟིན་ཚར་ཡོང་གི་ཡོད་པའི་བཟོ་ཞིག་རེད་པ། སེམས་ཀྱི་ནང་ལོགས་དོགས་པ་ར་བ་ཞིག་ཟ་ཅིག་ལ་ཡ། ད་ད་ལྟ་སྐེ་ཐོག་པ་ནས་ཨེ་ཙི་འདྲ་བ་ཞིག་གློད་དེ་འདྲ་འདྲ་བ་བསམ་བྱས། ད་ཆུ་ལ་མཆོང་མ་ཡོང་བསམ་ས་འདྲ་བ་འདྲ་འདྲ་བ་དོགས་པ་ར་ཟ་ཞིག་ཟེར་བ། དེ་འདྲ་ཅིག་ལ་ད་མོ་ཊ་ལམ་ཁ་བཟོས་ལ་ཡ་ཨ་ནི་ཅིག་བཀག་པ་འདྲ་བ་ཞིག་བྱས་པ་ཡིན་ས། བཀག་དུས་ཙང་ད་མོ་ཊའི་མེ་ཞིག་ད་ཤི་བ་འདྲ་ས། ཕལ་ཆེར་དེ་འདྲ་ཅིག་ལ་ཡ་མོ་ཊ་ནས་ཐོན་བྱས་ལ་ཡ་ཕར་ཕྱོགས་ཀྱི་ལམ་ཁ་ཕར་ཕྱོགས་དེ་ཕྱིན་པ་ཟེར་བ། ཕྱིན་དུས་ཙང་ལ་ཡ་ད་ཕར་ཕྱོགས་ནས་ཚུར་ཐང་བཀག་པ་རེ་བྱས་ཤེལ་སྒོ་ནང་བལྟས་དུས་ཙང་རྒྱབ་ལོགས་དེ་ཨ་ནི་མི་ཞིག་ཡོད་བསྡད་པ་འདྲ་ཞིག་འདྲ་ཞིག་མཐོང་གི་ས། མི་དེ་འདྲ་ཞིག་ཡོད་བསྡད་པ་འདྲ་ཞིག་མཐོང་གི་ཟེར་བ། ད་100%མོ་ཊའི་ནང་ལ་རྨོ་ལགས་དེ་བསྡད་ཤག་བསམ་ས་འདྲ་བོ་ཅིག་འདྲ་ཞིག་བསམ་ཤག་ས། ད་རྨོ་རྒན་གོག་རྒན་གོག་ཞིག་འདུག་ས། དེ་འདྲ་ཞིག་ད་མཐོང་བསྡད་དུས་ཙང་ན་ད་ཅིག་རྦད་དེ་དེ་མིག་གི་གདོང་རུ་འཁོར་ཅིག་བསྡད་རྗེས་ལ་ཡ་ཨ་ནི་ཅིག་ཞེ་པོ་ཞེད་སྣང་ཚ་པོ་ཞེ་པོ་ཅིག་སྐབས་དེ་དུས་ཙང་ལ་ཡ་ད་ལམ་ཁ་དེའི་སྒང་ལ་ཡ་ཨ་ནི་མོ་ཊ་འགྲོ་བསྡད་མཁན་དེ་ལས་དཀོན་པོ་ཞེ་པོ་ཞིག་འདུག་ས། དཀོན་པོ་ཞེ་པོ་བྱས་རྗེས་ལ་ཡ་ཨ་ནི་ཡ་ཅིག་ད་མོ་རང་ག་རེ་བྱེད་དགོས་བསམ་རྗེས་ལ་ཡ་ད་ལམ་ཁ་ཡི་ཕར་ཕྱོགས་དེ་ནས་མར་ཡར་མར་ཕྱིན་རྗེས་མོ་ཊ་འདྲ་པོ་ཅིག་སྒུག་རྗེས་ཨེ་འདྲས་བསྡད་པ་ཡིན་ཟེར་བ། ཨེ་འདྲས་བསྡད་དེ་དུས་ཙང་ལ་ཡ་དེ་འདྲས་རྗེས་ལ་ཡ་ད་ཡ་གི་རི་ཟུར་དེ་ནས་མར་ཨ་ནི་གློག་འདྲ་པོ་ཅིག་ད་མོ་ཊ་འདྲ་པོ་ཞིག་ཡོང་གི་བསམ་ས་འདྲ་པོ་ཅིག་གློག་ཞིག་བརྒྱབ་ས། གློག་དེ་བརྒྱབ་དུས་ཙང་ལ་ཡ་ད་མོ་ཊ་ཅིག་ཡོང་གི་བསམ་ས་འདྲ་པོ་བསམ་བྱུང་ཟེར་བ། ཨ་ནི་དེ་བསམ་བསྡད་དུས་ཙང་ལ་ཡ་སྐབས་དེ་དུས་ཙང་ལ་ཡ་ད་སེམས་ཀྱི་ནང་ལ་ཡ་སྐྱག་སང་སང་འདྲ་པོ་ཅིག་བྱུང་ས། ད་དེ་ནི་ཞོར་དེ་སླེབས་ཡག་ཅིག་མི་འདུག་འདྲ་པོ་ཞིག་ལབ་ཀྱི་འདུག་བ། ཡ་གི་ཅིག་ཡོང་བསྡད་མགྱོགས་ཀྱི་མོ་ཊ་འདྲ་པོ་ཞིག་ཡོད་རེད་པ། དེ་ཞོར་ལ་མར་ཅིག་སླེབས་ཡག་འདྲ་པོ་ཞིག་ཅིག་མི་འདུག་ཟེར། དེ་ནི་མོ་རང་སེམས་ཀྱི་ནང་དངངས་སྐྲག་ལངས་ཏེ་སྐོར་ཕར་ཕྱོགས་དེ་ཡོང་ཡག་ཡོང་གི་ཡོད་རེད་པ། ཨ་ནི་གློག་གཉིས་ཅིག་མར་བརྒྱབ་བྱས་བསྡད་པའི་མི་ཤོག་མར་ཡོང་ཡག་ཅིག་མེད་མགྱོགས་འདྲ་པོ་ཞིག་དེ་ནས་མོ་ཊའི་ནང་ལ་ཡང་རང་འཇགས་ཅིག་བལྟས་དུས་ཙང་ལ་ཡ་ཨ་ནི་ད་དུང་ལས་མོ་ཊའི་ནང་བསྡད་ཤག་ས། ད་གང་ལྟར་རྒྱབ་ལོགས་དེ་མི་ཡོད་བསྡད་པའི་ད་གྲིབ་ནག་འདྲ་པོ་ཞིག་ཡོད་མ་རེད། དེ་འདྲས་མཐོང་གི་ཟེར་བ། ཤེལ་སྒོ་ནང་ལོགས་ཕར། ད་ད་དུང་ལས་བསྡད་ཤག་བསམ། དེ་ནི་ཅིག་ད་ཐ་མག་རེ་ཞིག་མེ་སྤར་དགོས་བསམ་ཟེར་བ་ནི་སྤོ་སྤོ་ནི་སྟོང་པར་བཞག་ས། ཐ་མག་དང་ཅིག་ད་ལི་ཊར་དེ་གའི་གང་ག་ལོ་ཕ་གིའི་མོ་ཊའི་ནང་བཞག་ཡོད་འདྲ། དེ་འདྲས་ཅིག་ལ་ཡ་ད་ཡིན་ན་མར་ཡོང་གི་ཟེར་བ། ཡོང་དུས་ཙང་ལ་ཁྲིད་དེ་མར་སླེབས་ཡོང་དུས་ཧྲུལ་པོ་དུ་ལ་ཅིག་འདུག་ས། ཧྲུལ་པོ་དུ་ལ་ཅིག་བྱས་བྱས་དེ་ནི་སྐབས་དེ་དུས་ཙང་ལ་ཡ་ད་ཅིག་ལམ་ཁ་དཀྱིལ་ཁོ་ར་ལ་ཡ་ཨ་ནི་པུས་མོ་བཙུགས་པ་ཡིན་ས། སྐུ་དེ་ནས་པའི་ཞོར་འཐེན་བྱས་ལ་ཡ་པུས་མོ་བཙུགས་དུས་ཙང་ལ་ཡ་དེ་ནང་ལ་ཡ་ཅོག་གསུམ་འདུག་ཟེར་བ། ཁོ་ཚོ་ད་གའི་ཅིག་ག་རེ་ཟེར་ན་དགའ་ལྡན་ལ་ཞུ་འོ་ཐུབ་པ་ཅིག་ལ་ཡ་ཨ་ནི་ཅིག་བྲན་ཁ་བཏང་ག་འགྲོ་མཁན་ཡིན་པ་འདྲ་ཕལ་ཆེར། དེ་འདྲའི་འདྲ་པོ་ཞིག་ལབ་དགོས་ཟེར་བ། ཨ་ནི་ཅིག་ག་རེ་ཟེར་ན་སྐབས་དེ་དུས་ད་མོ་རང་གི་པུས་མོ་བཙུགས་ཅིག་ལ་ཡ་རྒྱབ་ལོགས་ཤིག་ལ་དེ་ཅོག་དེ་རྒྱ་གི་བཀོད་སྒྲོག་བྱེད་ས་ཉན་བསྡད་ཡ། ག་རེ་ཟེར་ན་རང་ལམ་ཁ་སྒང་ལ་འདུག་སེ་བསྡད་བྱས་ཧྲུལ་པོ་གི་གློག་གསལ་པོ་ཞེ་དྲག་མེད་རེད་པ། དེ་ཡིན་དུས་ཙང་ལ་ཡ་རང་ལམ་ཁ་སྒང་ལ་ཨེ་འདྲས་བསྡད་བྱས་ལ་ཡ་ཐོབ་རྒྱག་ཁ་རྒྱག་རྡུང་དགོས་སུ་བྱས་ན་ག་རེ་བྱེད་ཉན་པ་ཞེས་བྱས་སྐད་ཆ་འདྲ་པོ་ཞེ་པོ་ལབ་དགོས་ཟེར་བ། ཨ་ནི་དགོངས་དག་ས་སྐུ་ཞིག་དགོངས་དག་ང་རས་ནོར་བཞག་བྱས་བྱས་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་ལོ་འདྲ་པོ་ཞིག་འཐེན་པ་ཡིན་ས། དེ་ནས་རང་ག་རེ་བྱས་སོང་བྱས་བྱས་ལ་ཡ་དེ་ནས་ཁོང་ཚོ་དེ་ག་མར་བབས་བྱས་ལ་ཡ་དང་པོ་དེ་དངོས་གནས་ཞུས་མ་ཡོང་བསམ་བསམ་འདྲ་པོ་ཞིག་འདུག་ས། ཅིག་ཞེད་སྣང་ཚ་པོ་རེ་ཅིག་འདུག་ཟེར་དུས་དེ་ནས་ཨ་ནི་ཁོང་ཚོ་དེ་གའི་ཞོར་དེ་ཚུར་ཡོང་བྱས་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་ག་རེ་བྱས་སོང་བྱས་བྱས་སྐད་ཆ་དྲིས་ཀྱི་ས། ཨ་ནི་མོ་རང་རྦད་དེ་ཞེ་པོ་ཅིག་ན་གི་འདུག་མོ་རང་ཅིག་ན་ཚ་རྙིང་པ་འདྲ་པོ་ཅིག་ཡོད་བསྡད་པའི་སྐད་ཆ་འདྲ་པོ་བཤད་པ་ཡིན་ཟེར་བ། ད་ཕ་གིར་དེ་འདྲས་ཞིག་འདུག་ལབ་ན་ཁོང་ཚོ་རོགས་པ་བྱེད་ཀྱི་མ་རེད་བསམ་ས། མོ་ཊའི་ནང་ལ་འདྲས་ཞིག་འདུག་ལབ་ན། ག་རེ་གནང་གི་ཡོད་རེད་ཟེར་ན་ཨ་ནི་ང་ཕོ་དང་པོ་མེད་རེད་པ། ད་ཐོབ་རྒྱག་ཁ་རྒྱག་རེད་ཡ། ཨ་ནི་བདག་ལ་རྒྱུག་ག་ཕྱིན་བྱས་རེད་ཡ། མི་ཞིག་གིས་མལ་གྲོ་གུང་དཀར་ལ་མི་གཉིས་ཤིག་སྐྱེལ་ག་ཕྱིན་པ་ཡིན། དེ་ནི་ང་ཐོབ་རྒྱག་ཁ་རྒྱག་དེ་ལུས་དུས་ཙང་ན་བྱས་ད་མོ་ཊ་ཁོ་བཏང་ཐུབ་ཀྱི་མི་འདུག་ཨ་ནི་སྐུ་ཞིག་ང་ཅོ་ཁྱོད་ཚོ་གཅིག་གིས་རོགས་པ་བྱེད་རོགས་བྱེད། མོ་ཊ་མར་སྐྱེལ་རོགས་བྱེད་འདྲ་པོ་ཞིག་འདྲས་ལབ་འདྲ། ལབ་དུས་ཙང་ལ་ཡ་ད་ང་མོ་ཊ་བཅས་བཏང་ཐུབ་སོང་། སྨན་ཡོད་པས་ལབ་གི་ཟེར་བ། སྨན་མེད། སྨན་ནང་ལ་ལས་བཞག་རེད། ད་ནང་ལ་མ་སླེབས་ནས་སྨན་ཟ་ཡག་གི་བསམ་བློ་འདྲ་པོ་ཞིག་བཏང་བྱས་ཨེ་འདྲས་ད་མ་སྡུག་རུས་ཅིག་ལོག་དགོས་བསམ་གྱི་འདུག་ཅེས་མོ་ཊ་བཏང་ཐུབ་ཀྱི་མི་འདུག་ཨེ་འདྲས་ལབ། ད་སྐུ་ཞོ་ཐེངས་དུས་ཙང་ཡོང་གི་མ་རེད། ང་ཚོ་སང་ཉིན་ཞོགས་ཀས་ཐོ་རངས་ཐུབ་པ་ནས་ཨ་ནི་བྲན་ཁ་བཏང་དགོས་རེད། དེ་བྲན་ཁ་བཏང་ག་ཡོང་བ་ཡིན་ཟེར་བྱས་ཨེ་འདྲས་ལབ་གི་ཟེར་བ། ཨ་ནི་སྐུ་ཞོ་སང་ཉིན་ཞོགས་ཀས་ཐོ་རངས་ལ་ངས་བྲན་ཁའི་བཞུགས་ཟིན་པ་ང་རས་མར་སྐྱེལ་གི་ཡིན། དོ་དགོང་ང་མར་ནང་ལོག་བྱས་ད་སྨན་ཟས་དྲག་འགྲོ་བྱས་ཨེ་འདྲས་ལབ་ཡིན་ས། ལབ་དུས་ཙང་ཡོང་གི་མ་རེད། ད་རང་ཨ་ནི་མིན་ན་དེ་སྡོད་ཟེར་གི་ས། ཁོང་ཚོ་ཅིག་ག་རེ་ཟེར་ན་ད་ལྟ་བྲན་ཁ་བཏང་ས་ཞོགས་པ་ད་གྲོང་ཚོ་ཞོགས་མ་རེད། དེ་སྡོད་ཡ་སི་ལས་འགྲོ་གི་མ་རེད་ཟེར་གི་ཟེར་བ། ཨ་ནི་སྐུ་ཞོ་ད་ཡར་འགྲོ་གི་མེད། ང་མར་སྐྱེལ་རོགས་བྱེད། སྨན་མེད་ན་ང་ཨ་རོ་ཁོ་གཏིང་མི་འདུག་དོ་དགོང་མཚན་གང་ན་གི་རེད། ཨེ་འདྲས་འདྲ་པོ་ཞིག་ད་རྒྱག་རྩིས་བཤད་ལབ་ཡིན་ཟེར་བ། སོ་སོ་མར་སྐྱེལ་ཡ་ཆེད་དུ་ད་དེ་ད་དེ་ཉོ་ཡ་ད་རྩ་བ་ཉིད་ནས་བྱུང་མ་སོང་ས། དེ་འདྲས་ཅིག་ལ་ཡ་ད་ཨ་ནི་ཅོ་སྐུ་ཞོ་མོ་ཊའི་ནང་ཐ་མག་ཆུ་ཐ་མག་ཞིག་ལེན་དང་འདྲ་པོ་ཞིག་ལབ་དུས་ཙང་ད་དེ་ནས་ཁོང་ཚོ་རོགས་པ་གསུམ་ནང་ལོགས་ནས་མི་གཅིག་ཕྱིན་སོང་ས། ཕ་གིར་ཐ་མག་ལེན་ག་ཕྱིན་ཟེར་བ། ཐ་མག་ལེན་ག་ཕྱིན་ས་དེ་མི་མོ་ཊའི་སྒོ་ཕྱེ་ཐ་མག་འདྲ་པོ་ཅིག་འཁྱེར་ཡོང་། ཟླ་བ་ཅིག་འཁྱེར་ཡོང་སྤྲད་ཟེར་བ། ད་དེ་མི་དེ་ཅིག་ཕ་གིའི་སྒོ་ཕྱེ་བལྟས་དུས་ཙང་ནང་ལོགས་ལ་ཡོད་ན་མཐོང་གི་རེད་པ། ཨ་ནི་ཕལ་ཆེར་མེད་པ་རེད་བསམ་ས་འདྲ་པོ་བསམ་ཟེར་བ། ད་ཁོང་ཚོ་གསུམ་སླེབས་དུས་ཙང་ལ་ཡ་ད་ཅིག་སོ་སོ་ལས་བློ་བདེ་པོ་ར་བྱུང་། དེ་ཐ་མག་དེ་འཐེན། ཐ་མག་ཁོང་ཚོ་རེ་རེ་རེ་ཤུགས་ཟེར་མི་གཉིས་ཐ་མག་འཐེན་གི་མི་འདུག་ས། གཅིག་འཐེན་གི་ས། ཨ་ནི་ཁོ་དེ་ཐ་མག་འདྲ་པོ་ཤུགས་བྱས་ཨ་ནི་སྐུ་ཞོ་ང་ནང་ལ་ཡ། ཨ་ནི་དེ་འདྲ་ཞིག་ལ་ཡ་ད་ཅོག་གཅིག་དེ་ཐ་མག་འཐེན་སོང་རེད་པ། ཐ་མག་འཐེན་ཐ་མག་འཐེན་ཚར་ནས་ད་སྐུ་ཁྱེད་རང་ཚོ་ང་རོགས་པ་ཞུ་ཡིན། ང་རས་གླ་ཆ་སྤྲད་གི་ཡིན། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ང་རས་མར་སྐྱེལ་གི་ཡིན་བྱས་བྱས་ལབ་དུས་ཙམ་ལ་ཡ། ཨ་ནི་ཁོ་རང་གསུམ་སྐད་ཆ་རབ་བྱས་ད་གཅིག་ལ་རྒྱུག་ལབ་དུས་གཅིག་གིས་ང་མོ་ཊ་བཏང་ཤེས་ཀྱི་མེད། མོ་ཊ་ཡག་པོ་བྱས་བཏང་ཤེས་ཀྱི་མེད། བཏང་མྱོང་ཟིན་མེད་བྱས་བྱས་འདྲ་འདྲ་པོ་ལབ་གི་ཟེར་བ། ཨ་ནི་གཅིག་གིས་ད་ངས་བཏང་ཤེས་ཀྱི་ཡོད། ཧྲུའུ་པོ་ཁྱེད་རང་གཉིས་སུས་བཏང་ག་ཟེར། ད་ཧྲུའུ་པོ་བཏང་མཁན་དེ་ཕལ་ཆེར་མོ་ཊ་བཏང་ཤེས་ཀྱི་ཡོད་འདྲ། ཨ་ནི་འདྲ་བྱས་བྱས་ལ་ད་ཧྲུའུ་པོ་བཏང་མཁན་དེ་གིས་ཨ་ནི་ངས་སྐྱེལ་དགོས་ལབ་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་དེ་ནས་མར་ཅིག་སྐྱེལ་ཉན་ཚུལ་འདྲ་པོ་བྱུང་སོང་། དེ་ནས་སྐུ་ཞིག་པའི་ཞོ་དེ་ཡར་ཞུ་ལབ་འགྲོ་ལབ་ར་དེ་ནས་མར་སྐྱེལ་ཟེར་བ། མར་སྐྱེལ་དུས་ཙམ་ལ་ཡ་དེ་ནས་མ་རེད་ད་ཅེས་ལབ་མེད་ས། ད་ནི་མོ་རང་སང་ཉིན་ཞོགས་ཀས་སྔ་པོ་ནས་སྐྱོད་ཨ་ཟེར་བྱས་ལབ་གི་ས། ཨ་ནི་མེད་ན་རང་དོ་དགོང་མར་སླེབས་ནས་སྨན་ཟས་ཚར་ནས་ཨ་ནི་ང་ཡར་སྐྱོད་ཨ་འདྲ་པོ་ཞིག་ལབ་གི་ས། ད་དོ་དགོང་དགོང་དག་སྐྱེལ་ནས་ཡང་མི་དེ་ཡར་སྐྱེལ་ཚར་སོང་ཡང་མོ་རང་གཅིག་པོ་མར་ལོག་དགོས་རེད་པ། དངོས་གནས་ན་ཡོད་མ་རེད་པ་ད། ཨ་ནི་དེ་འདྲའི་འདྲ་པོ་ལབ་དེ་ནས་ད་འོང་ལབ་བྱས་ལ་དེ་ནས་ནང་ལ་མར་སླེབས་འགྲོ་དུས་ཙམ་ལ་ཡ་ཨ་ནི་གཞི་ནས་ལབ་ཡིན་ཟེར་བ། ད་ད་གིན་ཅོག་ཁྱེད་རང་ཚོ་མ་སླེབས་ན་ནི་ང་དངོས་གནས་དྲང་གནས་ཀྱི་གླ་ཆད་ཡ་ཉེན་ཁ་ཡོད། ངའི་མོ་ཊའི་རྒྱབ་ལོགས་དེ་རྨོ་ལགས་ཤིག་འཛུལ་ཤག་ད་ལྟ་ཡར་འགྲོ་དུས་ཙམ་ལ་ཨ་ཅག་གཉིས་ཀྱི་སྐད་འགག་ཆེན་པོ་ཡིན། རྒྱབ་ལོགས་ཨ་ཅག་དེ་སྐད་ཆ་འདྲ་པོ་ཅིག་བཤད་མ་བྱུང་། ཡིན་ནའི་སླེབས་དུས་ཙམ་ལ་ཡ་དེ་ཁོ་རང་ཚོའི་ས་གྲོང་ཚོ་དེ་སླེབས་དུས་ཙམ་ལ་མར་བབས་ཚར་ནས་གླ་ཆ་སྤྲད་གང་ག་བྱས་ཚར་ནས་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ང་ཚུར་ཅིག་ལྟག་ལོག་འདྲ་པོ་ཞིག་བརྒྱབ་བྱས་ལོག་ཡོང་བྱས་ལ་ཡ་ཨ་ནི་མར་ལོག་དུས་ཙམ་ལ་ག་ལེ་ག་ལེ་རྒྱུག་ཨ་མོ་ཊ་རྒྱབ་ལོགས་ལ་མིག་མ་ལྟ་ཨ་ཟེར་བྱས་ཨེ་འདྲ་འདྲ་པོ་ལབ་བྱུང་ག་དེ་ཡིན་དུས་ཙམ་ལ་ཡ་ད་དེ་ང་དོགས་པ་ཞེ་པོ་འདྲ་ཅིག་གང་ཡང་མ་བྱུང་དུས་སྐབས་དེ་དུས་ཙམ་ལ་ད་ཞེ་ཉེ་འདྲ་པོ་ཞིག་བྱས་བྱུང་། ཏག་ཏག་ཁོ་རང་ས་ཆ་འོ་དེ་སླེབས་དུས་ཙམ་ལ་ཡ་ཨ་ནི་མོ་ཊའི་རྒྱབ་ལོགས་དེ་འོ་དེ་འདྲ་ཞིག་འཛུལ་བསྡད་ཤག་ཨ་ནི་ང་མོ་ཊ་བཅད་བཏང་མ་ཐུབ་པ་བྱས་བྱས་འདྲེས་བཀག་བྱས་ལ་ཡ་མོ་ཊ་ནས་ཐོན་བྱས་མར་བུད་ཡོང་པ་ཡིན། ལམ་ཁ་ཟུར་ལ་བསྡད་དུས་ཙམ་ལ་ཡ་ད་དང་པོ་བལྟས་དུས་ཙམ་ཁྱེད་རང་ཚོ་མ་སླེབས་གོང་ལ་མོ་ཊའི་ནང་ལོགས་བསྡད་ཤག་དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་དེ་མེད་པ་འདྲ་པོ་ཅིག་ཆགས་སོང་བྱས་བྱས་ཨེ་འདྲ་འདྲ་པོ་ལབ་འདུག་བ། ལབ་དུས་ཙམ་ལ་ཡ་སྐབས་དེ་དུས་ཙམ་ལ་ཧུ་ཟེར་བྱས་ད་བྱས་ན་ད་གིན་ནས་མ་ལབ་བྱས་བྱས་ལ་ད་བྱས་ན་དོ་དགོང་ཡར་འགྲོ་ཉན་ཡ་ཡོད་མ་རེད། ཡང་རང་མར་ལོག་ནུས་ཀྱི་མ་རེད་འདྲ་པོ་ཞིག་ལབ་གི་ས་ཆོག་དེ་ཨ་སྐུ་ཞབས་ཅོག་དོ་དགོང་ངའི་ནང་སྡོད། དེ་ནས་སང་ཉིན་ངས་ཞོགས་ཀས་སྔ་པོ་ནས་སྐྱེལ་དགོས་བྱས་བྱས་ཨེ་འདྲ་འདྲ་པོ་ལབ་ནས་དེ་ནས་དོ་དགོང་ཅོག་དེ་མི་སྐྱེལ་བསྡད་སོང་ས། དེ་ནས་མོ་རང་ན་ཡོད་མ་རེད་པ། དེ་ནས་སང་ཉིན་ཞོགས་ཀས་དེ་མོ་རང་རྦད་དེ་ཅིག་ཧང་འདྲ་པོ་སངས་བྱས་བསྡད་ཀྱི་ས། ཨ་ནི་ནས་སང་ཉིན་ཞོགས་ཀས་དེ་སྔ་པོ་ནས་ད་ཅོག་དེ་སྐྱེལ་ག་ཕྱིན་པ་ས། ཡར་སྐྱེལ་ག་དེ་ཙམ་ལ་ཡ་ད་དང་པོ་ཐུག་ས་ཐུབ་པ་མ་རེད་པ་བྱས་ཡར་ཞོགས་ཀས་འགྲོ་དུས་ཙམ་ལ་ཡ་ཐུབ་པ་མ་རེད་པས་བྱས་བྱས་ཨེ་འདྲ་ལབ་གི་ས་ར། དེ་ཞེད་སྣང་ཚ་པོ་ས་ཆ་ཁོ་རང་ཞེད་སྣང་ཚ་པོ་ཞིག་འདུག་བ་བྱས་ཨེ་འདྲ་ལབ་གི་ས། ད་ཡིན་ན་ལས། ཡར་སྐྱེལ་ག་དུས་སྔ་པོ་རེད་ཤག་ར། ད་རོགས་པ་ཡོད་ཙང་གཅིག་པོ་ཡིན་ད་ཞེད་སྣང་ཚ་པོ་རེད་འདུག་ས། ནམ་ལངས་མ་ལངས་འདྲ་པོ་ཞིག་རེད་པ། ད་ཐོ་རངས་འདྲ་པོ་ཞིག་དུས་ཙམ་ལ་ཡ་ཨ་ནི་ཡ་གཅིག་ཡི་གེ་སླེབས་དུས་ཙམ་ལ་ཡ་ཁོང་ཚོ་དེ་གས་དེ་ཚང་མ་ཨོ་གྱུར་ཤག་ས། ཨ་ནི་ཡི་གེ་སྐྱེལ་ཡི་གེ་དགའ་རོགས་ར་པོ་ཞིག་བསྡད། དེ་ནས་ཨ་ནི་ཅིག་ཉི་མ་ཤར་མ་ཤར་ཁ་ཐུག་དེ་འདྲ་ཞིག་ལ་མར་ལོག་ཡོང་ས། དེ་དུས་ཞེད་དགོས་ཡག་ས་གང་ཡང་ཡོད་མ་རེད་པ། ད་དང་པོ་གི་ས་ཆ་ཚོད་དཔག་འདྲ་པོ་བྱེད་དུས་ཙམ་ལ་ཡ་ཨ་ནི་འོ་དེ་འདྲ་རེ་ཞིག་ལ་ཡིན་པ་ཡོད་བསམ་བསམ་འདྲ་པོ་ཅིག་ཨེ་འདྲ་ཞིག་འདུག་ས། དེ་ནས་དེ་མོ་རང་ལ་ཡ་ཅིག་དངོས་སུ་བྱུང་བསྡད་པའི་གནས་ཚུལ་འདྲ་པོ་ཅིག་རེད་ཤག་ཞུ་ཡ་ཡིན། དེ་སྐབས་དེ་དུས་ཙམ་ལ་ཡ་མོ་རང་གིས་མཉམ་སྤྱོད་ཞུས་པ་རེད། ངས་ནི་ཡ་དེ་ནས་གཞུག་གུ་ཨ་ནི་ང་ཚོས་ག་ལེ་ག་ལེ་བྱས་བྱས་དེ་ནང་ལ་ཡ་མཉམ་སྤྱོད་དེ་ཞུས་པ་ཡིན་པ། འོ་དེ་འདྲའི་འདྲ་པོ་ཅིག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་སྒྲུང་དེ་དེ་འདྲ་ཞིག་ནས་རྫོགས་སོང་།